སྤྱི་པའི་ཆེད་དུ་རེད་ད། ང་རང་ཚོ་སྒེར་ལ་ཕན་ཐོགས་ས་རེད་ད་མེད་སྐད་ཆ་ང་ཚོ་སྐད་ཆ་དྲིས་ཡོད་མ་རེད། གཅིག་གཅིག་ལ་ང་ཚོ་ཚིག་རང་བེད་སྤྱོད་བཏང་ནས་ང་ཚོ་ག་རེ་ཞུ་ཡོད་རུང་སྤྱི་པའི་ཐོག་ནས་ཕན་ས་རེད་མ་རེད། བོད་མི་མང་ལ་ཕན་ས་རེད་མ་རེད། མ་འོངས་པར་ང་རང་ཚོ་བོད་གཞུང་རེད་བ། ང་རང་ཚོ་བོད་མིའི་སྒྲིག་འཛུགས་ག་རེ་ཐོག་ལ་ཡིན་ནའི་འདི་ཚང་མ་ལ་ང་རང་ཚོ་དངོས་གནས་རང་ཕན་ཐོགས་ས་རེད་མ་རེད། འདི་བསམ་བློ་བཏང་བསམ་བློ་བཏང་མང་པོ་བཏང་བྱས་མཐའ་མའི་ཐག་གཅོད་ང་ཚོ་འདི་བྱས་རྒྱུ་ད་རིང་ང་ཚོ་འདུག་སེ་མཐའ་མའི་ཞུ་ཡིན་ཞུ་གི་ཡོད། ལགས་སོ། དེ་ནས་ད་ལྟ་ཆོས་རྒྱལ་ཡོན་ཏན་ལགས་ཝཱ་ར་ཎ་སི་ནས་དྲི་བ་གནང་རོགས་གནང་། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་མཆོག་ད་ནང་བཞིན་གྱི་དེ་ནང་དྲི་བ་དྲིས་ལན་གནང་མཁན་ཚང་མ་དང་ཨ་ནི་གསན་གཟིགས་གནང་མཁན་ད་བོད་ཕྱི་ནང་གཉིས་སུ་བཞུགས་པའི་ད་འཛམ་གླིང་ཡུལ་གྲུ་ཁག་གི་བོད་རིགས་སྤུན་ཟླ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་རྗེས་མ་མ་འོངས་པ་ལ་ཡང་ང་ཚོའི་སྲིད་སྐྱོང་དེ་ཨ་ནི་བཟང་སྤྱོད་ལྡན་པ་ཅིག་དང་ཨ་ནི་སྲིད་སྐྱོང་དེ་ཨ་ནི་ང་ཚོའི་གི་སྤྱི་ཚོགས་ཀྱི་འགན་འཁྱེར་ཐུབ་མཁན་ཅིག་དང་རྙོག་འཛིང་མེད་པ་ཅིག་ཨ་ནི་ཡོང་ཐུབ་པའི་རེ་བ་དང་སྨོན་འདུན་སྔོན་དུ་གཏོང་བའི་ཐོག་ནས་ཨ་ནི་ངའི་དྲི་བ་དང་པོ་དེ་འདི་ཆགས་བསྡད་ཡོད། ཨ་ནི་ད་ལྟ་སྐུ་ངོ་ལགས་ཀྱིས་མཁྱེན་གྱི་ཡོད་ཀྱི་རེད། ཉེ་ཆར་ད་ལྟ་ཀ་སྟག་སྤྲུལ་སྐུ་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ད་ལྟ་བང་ཆེན་གྱི་ཕྱི་ལོ་2020ཟླ་བ་12པའི་ཚེས་30གི་ཨ་ནི་བང་ཆེན་གྱི་ཨ་ནི་དྲ་རྒྱ་ཐོག་ལ་ད་ཟེར་ན་རེད། ཨ་ནི་ཀ་སྟག་སྤྲུལ་སྐུ་གི་མག་པའི་གི་ཨ་ནི་གསར་འགོད་ལྷན་ཚོགས་དེའི་ཐོག་ལ་ཡང་ག་རེ་གསུངས་ཡོད་ལབ་པ་ཡིན་ན། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་དེ་ཨ་ནི་ཀ་སྟག་སྤྲུལ་སྐུ་སྐུ་གྲོངས་པ་དང་ཨ་ནི་བཟའ་ཟླ་དང་མཉམ་དུ་ཨ་ནི་ཆང་ས་བརྒྱབ་པ་དང་ཨ་ནི་རྒྱུ་ནོར་ཆ་ཚང་སྒེར་བདག་བྱས་ཡ། དེའི་རྗེས་སུ་ཡང་བུད་མེད་དེ་ཨ་ནི་བུད་མེད་གཞན་དང་འབྲེལ་བ་བྱས་ནས་ཨ་ནི་ཀ་སྟག་སྤྲུལ་སྐུའི་བཟའ་ཟླ་དང་ཨ་ནི་བུ་ཕྲུག་རྣམས་གཡུགས་ནས་ཨ་ནི་བུད་མེད་གཞན་དེ་ཨ་ནི་ཆང་ས་བརྒྱབ་པ། ཨ་ནི་སྤྱི་འཐུས་ཚོགས་གཙོ་གི་ལས་ཤོག་བེད་སྤྱོད་བཏང་ནས་སྐུ་ངོ་རང་གི་ཨ་ནི་དགའ་ཉེ་སྤུན་མཆེད་ཨ་ནི་རྣམས་ཕྱི་རྒྱལ་ལ་བསྐྱལ་ཡོད་པའི་ཨ་ནི་ཡོངས་ཁྱབ་ཉེས་འཛུགས་ད་གསལ་པོ་གསལ་བསྒྲགས་ཟེར་ན་རེད། དེ་འདྲ་ཅིག་སྤེལ་གནང་བ་རེད། ཨ་ནི་སྐུ་ངོ་མཆོག་གིས་སྔོན་མ་ལ་ག་རེ་གསུངས་ལབ་ན་བཀའ་ཤག་གིས་ང་མི་སྒེར་ལ་ཨ་ནི་ནག་པོ་བཟོ་ཡང་ན་ངས་ག་པ་ལ་གཏུག་གི་ཡིན་ན་གཏུག་གི་ཡིན་གསུངས་ནས་ཨ་ནི་ཁྲིམས་ལ་གཏུགས་པ་རེད། ཨ་ནི་ད་ལྟ་ཨ་ནི་སྐུ་ངོ་འདི་འདྲའི་གི་འོས་བསྡུ་གི་གནས་སྟངས་ཛ་དྲག་པོ་འགྲོ་བའི་དུས་ཚོད་དེ་ལ་ཡ་ཀ་སྟག་སྤྲུལ་སྐུའི་མག་པས་དེ་འདྲའི་གི་ཉེས་འཛུགས་ཆེན་པོ་གནང་ཡོང་དུས་ཨ་ནི་སྐུ་ངོ་གིས་དེའི་ཕྱོགས་ལ་ཡ་ཅིག་གདོང་ལེན་གནང་ཕྱོགས་ག་འདྲ་ཡིན་ན། དེ་ཡང་ཁྲིམས་ལ་གཏུག་གི་ཡོད་ན་ཨ་ནི་དེའི་ཐོག་ནས་ཡང་སྐུ་ངོ་མཆོག་ལ་ཡང་དམིགས་བསལ་གྱི་དེ་དང་འབྲེལ་བའི་ཨ་ནི་གསལ་བཤད་ཅིག་གནང་ཡ་ཡོད་ན་ཟེར་ཨ་ནི་དྲི་བ་དང་པོ་དེ་ཨ་ནི་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། ད་འདི་ཁ་སང་ཏ་རིག་31ལ་ཡ་དེ་འདྲ་ཐོན་ཤག་ཟེར་ངས་གོ་སོང་། སྤྱིར་བཏང་གི་ངའི་སྒེར་གྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་གླེང་སློང་བྱས་ཏེ་ང་དེ་འདྲ་ཁ་ཤས་བྱུང་སོང་། ཡིན་ནའི་དེ་ཚོ་ཚང་ལན་རྒྱག་དགོས་ཡ་གནས་སྟངས་སུ་རུ་ད་གལ་པོ་ཞིག་མཐོང་མ་སོང་། ད་ལྟ་བར་དུ་ལན་བརྒྱབ་མེད། འདས་པའི་ལོ་20རིང་ག་ལ་ཡ་གནས་ཚུལ་གང་ཡང་མེད། རིན་པོ་ཆེ་དགོངས་པ་རྫོགས་ལོ་30འགྲོ་གི་ཡོད་རེད། རེད་བ། ད་ལྟ་ཁོ་རང་གི་མིང་བཏོན་དེ་དེ་ག་དེ་མི་ག་སླེབས་ནས་ལོ་20ལྷག་ཙམ་འགྲོ་གི་ཡོད་རེད། འདི་བར་ལ་གནས་ཚུལ་གང་ཡང་མེད། ངའི་མིང་ལ་བསོད་ནམས་རྒྱ་མཚོ་རེད། ང་སྐྱེས་ས་འདི་ཀ་ལོན་སྦུག་ལ་ཡིན་པ་བྱས། ཨ་ནི་ངའི་པཱ་ལགས་ཨ་མདོ་སྐུ་འབུམ་སྟག་འཚེར་ནས་རེད། ངའི་ཨ་མ་ལགས་གྲོ་མོ་རིན་ཆེན་སྒང་གཡའ་གྲོང་རིན་ཆེན་སྒང་ནས་རེད། འདི་2021ལོ་འདི་ལ་ད་ལྟ་འོས་བསྡུ་འདི་ལ་ང་ཚོ་སྲིད་སྐྱོང་བདམས་དུས་སྲིད་སྐྱོང་མི་འདི་མི་ཡག་པོ་ཅིག་དང་མི་དྲང་པོ་ཞིག་གདམ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་པ་སོང་ཙང་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་སྐོར་ལ་ཡིན། ཁོ་རང་སྔོན་མ་དེ་ཁ་ས་ཁོ་རང་གི་འདས་པའི་ལོ་རྒྱུས་ལ་གཟིགས་གནང་བ་ཡིན་ན་ཁོ་རང་གིས་ལོ་10ལྷག་པོན་ཌི་ཅེ་རི་ས་གནས་ལ་འདུག་སྐྱེལ་གནང་ཡོད་རེད། ཨ་ནི་འདི་དུས་ཁོ་རང་གི་སྐྱེས་རྩ་མ་གསུངས་ན་བད་ཁོ་རང་གི་བད་ཁོ་རང་ད་རེས་ག་རེ་ཆགས་ཡོད་པ་འདི་ལ་སྔོན་མ་ཁོ་རང་ལོ་10འདི་པོན་ཌི་ཅེ་རི་ལ་བཞུགས་ཡོད་པ་འདི་ཁོ་རང་གི་འདི་ཁོ་རང་ཆེད་དུ་གལ་ཆེན་པོ་ཞེ་པོ་ཆགས་འདུག་ད་ཡིན་ནའི་ཁོ་རང་གི་ལོ་རྒྱུས་ལ་གསན་པ་ཡིན་ན་ཁོ་རང་གི་ད་ལྟ་འདི་སྤྱི་ཚོགས་ཀྱི་དྲ་རྒྱ་ལ་ཁོ་རང་གིས་བཀྲམ་གནང་ཡོད་པའི་ཁོ་རང་གི་མི་ཚེའི་ལོ་རྒྱུས་འདི་ནང་ལ་ཅིག་སྐད་ཆ་ཁ་ཤས་མཐུན་གྱི་མེད་པ་ཡིན་ཏེ་གསུངས་བཞག་དཔེར་ན་ཆ་བཞག་པ་ཡིན་ན་ཁོ་རང་པོན་ཌི་ཅེ་རི་ལ་ཕེབས་སྟངས་འདི་ག་རེ་གསུངས་ཡོད་རེད་ཟེར་དུས་ལོ་89རིང་ལ་ཁོ་རང་སློབ་སྦྱོང་ཐོན་ཚར་བ་དང་ལམ་སང་དབུས་གཞུང་གིས་ཁོ་རང་ལ་ཐད་བསྐོས་གནང་རྗེས། གངས་སེང་ཟ་ཁང་གི་འཛིན་སྐྱོང་ཟེར་ཡག་ཆེད་དུ་ཁོ་རང་འདུག་བཏང་གནང་རེད་ཟེར་བྱས་བཀོད་གནང་བཞག་འདི་གངས་སེང་ཟ་ཁང་ཟེར་མཁན་འདི་དབུས་གཞུང་དང་འདི་འདྲ་གའི་འབྲེལ་བ་ཆགས་ཀྱི་ཡོད་མ་རེད། གངས་སེང་ཟ་ཁང་འདི་ ཀ་སྟག་རིན་པོ་ཆེ་ལགས་ཁོ་རང་གིས་སྤེན་པ་ཚེ་རིང་ཁོ་རང་ཆེད་དུ་བཙུགས་གནང་རྗེས་ལོ་87ལོ་འདི་ལ་རེད། 87ལོ་འདི་ལ་ཁོ་རང་གིས་ཟ་ཁང་འདི་བཙུགས་གནང་རྗེས་ག་རེ་ཟ་ཁོ་རང་ལ་འདི་ལ་འཛིན་སྐྱོང་ལ་མེ་ནེ་ཇར་དང་ཡིན་འདི་གས་གཟིགས་རྟོག་གནང་མཁན་ཡིན་འདི་འགན་འཛིན་དང་ཡིན་འདི་གས་བསྐོས་གནང་མ་རེད། ད་ཡིན་ནའི་འདི་ག་རེ་ཟ་ཕྱེ་ཚར་བ་རྗེས་ལ་རིན་པོ་ཆེ་88ལོ་འདི་ལ་ཁོ་རང་དགོངས་པ་རྫོགས་བྱས་ཨ་ནི་འདུག་ག་རེ་ཟ་རྫོགས་དུས་ཁོ་རང་88རྗེས་ལ་ཟླ་བ་ལྔ་དྲུག་རྗེས་ལ་ཟ་ཁང་འདི་སྒོ་རྒྱག་དགོས་ཁེལ་རེད། འདི་རྒྱག་དགོས་རྒྱུ་མཚན་འདི་ཚོང་མ་འགྲོ་ནི་མ་རེད། འདི་ལ་ཁོ་རང་ཚོ་རྩིས་ཁྲ་དང་རྩིས་ལེན་འདི་གས་སྐུ་གཏན་མེད་པ་འདུག་ད་ཨིན་ཇི་ཐོག་ལ་ཞུ་བ་ཡིན་ན་ཨིན་སྐད་ལ་ཞུ་བ་ཡིན་ན། འདི་གསུངས་འདུག་ག་རེ་ཟ་འདི་mismanagement of fund བྱས། ཨ་ནི་འདི་གའི་ཚང་མ་ཁོ་རང་བསྟན་ཡ་མེད་པ་བྱས། ཁེ་བཟང་གས་བསྟན་ཡ་མེད་པ་བྱས། ཨ་ནི་ཐོག་ནས་ད་རིན་པོ་ཆེ་དགོངས་པ་རྫོགས། ཨ་ནི་ཁོ་རང་གི་སྐུ་ཟླ་ཁོ་རང་ད་འདི་ལ་ག་རེ་ཟ་གཟིགས་རྟོག་གནང་མ་ཐུབ་པ་བྱས། ཨ་ནི་འདིའི་ཆེད་དུ་ཁོ་རང་ལ་འདུག་ག་རེ་ཟ་འདི་ཟ་ཁང་འདི་སྒོ་རྒྱག་དགོས་ཁེལ་འདུག་ད་ཟ་ཁང་འདི་སྒོ་བརྒྱབ་ཚར་བ་རྗེས་ལ་ཨ་ནི་ཁོ་རང་ཚོ་ད་འདུག་ཀྱང་པོན་ཌི་ཅེ་རི་ནས་ཁོ་རང་ཕེབས་རེད། བཞག་རྗེས། འདི་རྗེས་ལ་ཡང་ཟླ་བ་བཞི་ལྔ་རྗེས་ལ་ཡང་ཁོ་རང་ཚུར་ཕེབས་རྗེས་ཁོ་རང་ཕེབས་ནས་ཨ་ནི་ག་རེ་ཟ་འདི་རྩིས་ཁྲ་རྩིས་ལེན་ད་མི་ག་རེ་ཟ་ཟ་ཁང་ཉོ་མཁན་མི་གཞན་པ་ཅིག་སླེབས་པ་བྱས། ཨ་ནི་ཁོ་རང་ལ་རྩིས་ཁྲ་རྩིས་ལེན་བྱེད་ག་སླེབས་དུས་སྒང་ལ་ཨ་ནི་དེ་དུས་ཁོ་རང་གིས་ད་རིན་པོ་ཆེ་གཤེགས་མཁན་ཁོ་རང་གི་སྐུ་ཟླ་ལ་ཡར་ཞུས་རྗེས་ད་ཅིག་ཁོ་རང་གི་པྲོ་པོ་ཟལ་ཨིན་ཇིའི་ཚིག་ལ་ཞུས་པ་ཡིན་ན་པྲོ་པོ་སི་ཞིག་འདུག་པྲོ་པོ་སི་བྱས་རྗེས་ནི་ཁོ་རང་གིས་ད་ཅིག་ག་ལབ་དགོས་རེད། ནང་གི་ད་སྤུ་གུ་འདི་གའི་ཆུང་ཆུང་རེད། ཨ་ནི་ཁྱེད་རང་ཕྱག་ལས་མང་པོ་འདུག་ཨ་ནི་འདི་གའི་ཚང་མ་ལ་ཁྱེད་རང་རོགས་པ་བྱེད་ཆེད་དུ་ཁྱེད་རང་ལ་ག་རེ་ཟ་འདི་ངས་རོགས་པ་བྱེད་ཐུབ་ཀྱི་རེད། ཨ་ནི་སྤུ་གུ་འདི་ག་ལ་ཨ་ནི་ངས་ལྟ་རོགས་བྱེད་དགོས་ཟེར་བྱས་འདུག་འདུག་བྱས་རྗེས་ཨ་ནི་ཁོ་རང་གིས་ད་ཁོ་རང་ཨ་མ་ལགས་ཁོ་རང་གཅིག་པུ་མ་ཡིན་པ་བྱས། རྡ་རམ་ས་ལ་ལ་ཡིན་ནའི་འདྲ་དགའ་བོ་ཉེ་བོ་ངོ་ཤེས་པ་ཡིན་ནའི་ཚང་མ་ལ་ཁོ་རང་གིས་འདུག་འདུག་ཞུས་རྗེས་ཨ་ནི་ཁོ་རང་གི་རྗེས་ལ། ད་ནང་ལ་འདུག་ད་ནང་གི་ནང་ལ་ཞུ་ཡ་འགོ་བཙུགས་རེད་བ། ད་འདུག་ཞུ་དུས་ལོ་10རིང་ལོ་10ལས་ལྷག་ཁོ་རང་ད་ནང་གི་ཕ་ཚབ་འདྲ་བོ་བྱས་རྗེས་བཞུགས་རེད། གནང་ཚར་བ་རྗེས་ལ་ད་ལོ་10རིང་ལ་ད་དམིགས་བསལ་གྱི་བཟོ་གྲྭ་ཡར་རྒྱས་ཕར་བཞག་རྗེས་བཟོ་གྲྭ་ག་རེ་ཡོད་པ་དེ་སྒོ་རྒྱག་དགོས་ཁེལ་འདུག་ཨ། ད་འདི་གའི་ཚང་མ་ཡིན་དུས་ང་རང་ཁོ་རང་གི་ད་འབྱུང་ཁུངས་ཅིག་ཡོད་རེད་བ། ང་རང་ད་རེས་ཉི་མ་འདི་ལ་ཚང་མས་ག་རེ་གསུང་གི་ཡོད་རེད་ཟེར་དུས་སྤེན་པ་ཚེ་རིང་ལགས་ཁོ་རང་རྦད་དེ་འཇོན་པོ་ཡོད་རེད། ཁོ་རང་ག་རེ་ཟ་འདི་ད་བྱེད་པོ་ག་རེད་ཟེར་བྱས་གསུང་གི་ཡོད་རེད་བ། ཁོ་རང་སཔོ་ཊར་འདི་གའི་ད་འདི་དངོས་གནས་ཡིན་མིན་འདི་ངེད་ཀྱིས་ད་ལྟ་འདི་གའི་རོབ་ཙམ་ཞུ་མ་གཏོགས་ངས་འདི་གའི་ཆ་ཚང་ཅིག་ངས་ཡིག་ཐོག་ཐོག་ནས་ངས་འདུག་རིམ་པ་རིམ་པ་བཟོས་རྗེས་ངས་འདུག་ཕུལ་ཡ་ཡིན། རྗེས་ལ་འདི་གཟིགས་གནང་རྗེས་རྣམ་པ་ཚོ་སྐུ་མཁྱེན་འདི་ག་རེ་ཟ་འདི་ད་མི་མང་ལ་གསལ་བསྒྲགས་ཤིག་གནང་རོགས་གནང་། ནད་མ་འཁྱག་མཁན་དེ་འདྲ་ཡོད་པ་ཡིན་ན་ད་ལྟ་ཁྱེད་རང་གི་མིང་མང་པོ་ཅིག་དྲངས་སོང་། དེའི་ནང་ལོགས་ལ་ཡ་ངས་ཕྱི་རྒྱལ་མི་བཏང་ཟེར། ད་ལས་ཤོག་རྫུན་མ་བེད་སྤྱོད་བཏང་སོ། རྒྱ་གར་གྱི་ཁྲིམས་དང་འགལ་བའི་གི་གནས་ཚུལ་ཅིག་བྱུང་ཡོད་ན། རྒྱ་གར་ཁྲིམས་ཁང་ལ་ཡ་ག་དུས་གཏུག་གི་ཡིན་ན་སུས་གཏུག་གི་ཡིན་ན་གཏུག་ཆོག་ཆོག་རེད། ང་ཚོ་ག་རེ་རྙེད་རེད་ཟེར་དུས་སྒང་ལ་ཁོ་རང་ཕེབས་དུས་སྒང་ལ་འདི་ནས་ནང་ནས་ཐོན་གནང་དུས་ཁོ་རང་གི་ལས་ཁུངས་ནང་ལ། ནང་ནས་ཡིག་ཆ་མང་པོ་ཞིག་ཐོན་ཡོད་རེད། ད་ཡིག་ཆ་འདི་ག་རེ་རེད་ཟེར་དུས་སྒང་ལ། ད་ཅིག་ཡིག་ཆ་ཟེར་ནས་ག་རེ་རེད་ཟེར་དུས་སྒང་ལ་ཁོ་རང་འདི་རེད་ཤག་དམ་ཕྲུག་འདྲ་བོ་དང་ཨ་ནི་ལས་ཤོག་འདྲ་བོ་དང་ཨ་ནི་ཚོགས་པ་འདྲ་མི་འདྲ་ག་ཅིག་འདི་མང་པོ་ཞིག་འདུག་ཨ་ནི་འདི་མ་ཚད་ཁོ་རང་གི་ཡང་ཡི་གེ་ཁ་ས་གཞུང་ཚབ་ཡིན་འདི་ལ་ཡི་གེ་བྲིས་རྗེས་ད་ཁོ་རང་གི་སྐུ་མཆེད་འདི་གས་ལ་ཕྱི་རྒྱལ་ལ་བཏང་ཡ་ད་འཆར་གཞི་འདྲ་བོ་བྱིན་གྱི་རེད། ད་འདི་ད་མང་པོ་ཅིག་མི་མང་པོ་ཅིག་ཡིན་འདི་བྱེད་ཀྱི་ཡོད་རེད་ཟེར་བྱས་ང་རང་ཚོ་གོ་གི་ཡོད་རེད། ཡིན་ནའི་ད་ཅིག་ཕྱི་རྒྱལ་ལ་ཚང་མ་འགྲོ་འདོད་འདྲ་བོ་ཡོད་རེད། ཕྱི་རྒྱལ་ལ་འགྲོ་ཡ་གི་ཐབས་ལམ་འདྲ་མི་འདྲ་འཚོལ་གྱི་ཡོད་རེད། བྱེད་སྟངས་མང་པོ་ཅིག་ད་ཚོགས་པ་ཡིན་ནའི་མང་པོ་གོ་གི་རེད། ད་ཡིན་ནའི་ཅིག་འགན་འཁུར་ཡོད་ཀྱི་མི་གཅིག་གིས་ཡིན་ནའི་གནང་ཡོང་ཨ་བསམ་ཡ་ཞིག་ཡོད་རེད་བ། ཨ་ནི་གནང་བ་ལ་ཡང་གནང་སྟངས་ཅིག་ཡོད་རེད་བ། འདི་ཡང་དགོད་བྲོ་བོ་ཞེ་པོ་ཅིག་འདུག་འདི་ང་ཚོ་ཡི་གེ་འདི་ལྟ་དུས་སྒང་ལ་ཁོ་རང་ཡི་གེ་འདི་སྒྲུང་རྩོམ་སྟངས་དང་འདི་གའི་སྙན་པོ་ཞེ་པོ་ཅིག་ཡོད་རེད། ད་འདི་གའི་ཆ་ཚང་ངས་འགྲེལ་བཤད་ཞུ་མ་དགོས་པ་བྱས། ཁོ་རང་ལ་ག་རེ་ཟེར་དུས་གཙོ་བོ་འདི་ག་རེ་ཟེར་དུས་སྒང་ལ་ད་ཅིག་ཁོ་རང་གིས་བེད་སྤྱོད་བཏང་སྟངས་བྱས་ར། སོ་སོ་གིས་ཁོ་རང་སྤྱི་འཐུས་ཡིན་པའི་ངོ་བོ་ཐོག་ནས་སྤྱི་འཐུས་ཀྱི་ལས་ཤོག་སྒང་ལ་ཁོ་རང་གི་རྒྱབ་གཉེར་གྱི་བྲིས་སྟངས། ཨ་ནི་ཁོ་རང་གི་སྐུ་མཆེད་ངོ་ཤེས་པ་ཡིན་ཏེ་ཁོ་རང་ཚོ་ཡང་ཕ་གིའི་ཕྱི་རྒྱལ་ཁག་ལ་ཡོད་མཁན་ཁོ་རང་ཚོ་ཕ་གིའི་བེད་སྤྱོད་བཏང་རྗེས་ཁོང་ཚོ་ལ་ཡི་གེ་བྲིས་རྗེས་ཡི་གེ་ཨིན་ཝི་ཊེ་ཤན་ལེ་ཊར་ཡིན་ཏེ་བྲིས་བཅུག་ནས་ལེ་ཊར་འདི་བྲིས་སྟངས་རེད་བ། ཨ་ནི་ཡང་འདི་ནས་ཡང་འདི་ལ་ཡང་རྒྱབ་གཉེར་ཡི་གེ་ཡང་ཚོགས་པ་གཞན་པ་གཅིག་གིས་ཨོ་ཁོ་རང་ཡིན་ཏེ་རེད་ད་ཟེར་རྗེས་ཡང་གཅིག་ག་རེ་ཟ་ལབ་ཡ་ཆེད་དུ་ཡང་གཅིག་རྒྱབ་གཉེར་ཡི་གེ་ཡིན་ཏེ་བྲིས་བཅུག་སྟངས་གང་ཡིན་ཏེ་གཅིག་གསར་དུ་ཡི་གེ་གཅིག་ང་ཚོ་རྙེད་རེད། ད་འདི་འདྲ་བོ་ཅིག་ཡིན་པ་ན་དངོས་གནས་དགོད་བྲོ་བོ་ཞེ་པོ་རེད། ད་ཁོ་རང་འདྲ་བོ་ཅིག་གིས་ཡིན་ཏེ་གནང་ཐུབ་ཀྱི་ཡོད་པ་ཡིན་ན་ ཨ་ནི་ང་མང་པོ་ཅིག་འདི་མ་ཚད་མང་པོ་ཅིག་གནང་གི་ཡོད་ཤག་ཅིག་བྱས་སེམས་ལ་འདི་སླེབས་ཀྱི་འདུག་ག། འདི་ཡང་རྣམ་པ་ཚོ་ཡིན་ནའི་ཅིག་ག་ས་འདི་ཐུགས་བཞེས་གནང་རོགས་གནང་། ཁོ་རང་ཡིན་འདི་ཅིག་བྱེད་ཐུབ་ངེས་ཅིག་རེད་ཤག་ཟེར་བྱས། ཨ་ནི་ད་ལྟ་ངས་ཞུས་པ་དེ་ཡིག་ཆ་འདི་གའི་སྐོར་ལ་གལ་སྲིད་འདི་སྐོར་ལ་མུ་མཐུད་ནས་ག་ས་དྲི་བ་དང་འདི་ཡོད་པ་ཡིན་ན་ངས་རྗེས་ལ་ཡང་ཅིག་ལན་ཕུལ་ཆོག་རེད་བ། འདི་གའི་ཚང་མ་ཡི་གེ་དང་འདི་གའི་ཡིག་ཆ་ཚང་མ་ང་ཚོ་ཡོད་པ་རེད། ང་ཞུས་ཡོད་པ་འདི་ག་རེ་བྲིས་ཡོད་པ་འདི་གཙང་མ་རེད་མ་གཏོགས་བདེན་པ་རེད་མ་གཏོགས་བདེན་པ་མ་གཏོགས་བྱེད་དགོས་གཞན་པ་བྱེད་དགོས་མ་རེད། ཁོ་རང་རང་གཏིང་ནས་སེམས་ཀྱི་གཏིང་ནས་ཁོ་རང་གིས་ངོས་ལེན་བྱེད་ཀྱི་རེད། 100% ཁོ་རང་ངོས་ལེན་བྱེད་ཀྱི་རེད། ག་རེ་བྲིས་ཡོད་པ་འདི་100%བདེན་པ་རེད་ཤག་ཟེར་བྱས། ད་ཨོ་ཁེ། ཁོ་རང་as a person human ཆགས་ཡོད་པ་སོང་ཙང་ཁོ་རང་གིས་ངེད་ཀྱི་ག་ས་སི་ཊ་རེ་ཊི་ཇི་ཡིན་འདི་མ་རེད། ངེད་ཀྱི་དམིགས་ཡུལ་ཡིན་འདི་མ་རེད། ཡིན་འདི་འདི་གསུང་མདོག་ཁ་པོ་རེད། ད་ཡིན་ནའི་ང་ཚོ་ནང་མི་འདི་ང་ཟེར་ནས་ཀ་ཁ་རིན་པོ་ཆེ་གི་ནང་མི་རེད་བ། ནང་མི་ཁོ་རང་ལ་ག་ཚོད་གནོད་སྐྱེལ་ཡོད་མེད་འདི་ཁོ་ཚོ་ཤེས་ཀྱི་ཡོད་རེད་བ། ང་རེད་བ། ང་ད་ཕྱི་ལོགས་ནས་ལྟ་མཁན་མི་གཅིག་རེད། ང་དེ་ལ་ངེད་ཀྱི་སྐྱེ་དམན་འབྲེལ་བ་ཡོད་པ་ཕྲུ་གུ་ཕ་མ་ཨ་མ་རེད། ཕ་མ་ག་ས་ད་འདི་ཡིན་པ་སོང་ཙང་ཕེ་མི་ལི་ཡིན་པ་སོང་ཙང་ང་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་ངེད་ཀྱི་ཕྱི་ལོགས་ནས་འདུག་སྟེ་ད་ལྟའི་ངའི་ལམ་སང་ཆོམ་ཡོད་མ་རེད། ང་འདི་ལོ་10འདི་བསྡད་ཤུལ་རིང་ལ་ད་ལོ་8་9་10འདི་བསྡད་ཡོད་རེད། པོན་ཌི་ཆེ་རི་བསྡད་ཤུལ་རིང་ལ་ངས་མི་བལྟས་མི་ནས་གོ་གི་ཡོད་རེད། ལྟ་གི་ཡོད་རེད། ང་རང་ནས་བསམ་བློ་བཏང་གི་ཡོད་རེད། རེད་བ། ད་ཁོ་རང་གིས་སྐྱོན་འཛུགས་གནང་བཞག་པའི་འདི་གའི་འདི་བདེན་པ་དང་ཁུངས་སྐྱེལ་ཡོད་པ་ཡིན་ན་སྤྱི་ཚོགས་ནང་ད་ག་སེ་སྤུངས་བཞག་པའི་འགྲིག་གི་ཡོད་མ་རེད། དེ་ཚོ་ཁྲིམས་འགལ་ཆེན་པོ་དང་གནས་ཚུལ་ཆགས་བསྡད་ཡོད་རེད་བ། ཡུལ་ཁྲིམས་དང་འགལ་བསྡད་པའི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། ཡུལ་ཁྲིམས་དང་འགལ་བསྡད་པའི་གནས་ཚུལ་ཆགས་པ་ཡིན་ན། དཔང་རྟགས་དང་ཚང་མ་འཁྱེར་བྱས་ཁྲིམས་ཁང་ནང་ལོགས་ལ་ཡང་འགྲོ་དགོས་ཡ་དེ་ཁོ་རང་ལས་འགན་རེད། ག་རེ་ཟེར་ན་ཁོ་རང་པབ་ལིག་ཕི་གར་རེད། ཁོ་རང་འདི་ད་རེས་འདི་ཁོ་རང་སྒེར་གྱི་གཅིག་ཡིན་པ་ཡིན་ན་ང་ཚོ་འདི་སྐད་ཆ་འདི་བཅད་སླེབས་ས་མ་རེད། སྐད་ཆ་གལ་སྲིད་སླེབས་པ་ཡིན་ན་རྒྱ་གར་ཁྲིམས་ཁང་དང་ཡིན་དུ་སླེབས་ཀྱི་རེད་མ་གཏོགས་ང་ཚོ་དམངས་སྐོར་ལ་ཡིན་དུ་ཇུས་གཏོགས་རང་ཆགས་ཀྱི་ཡོད་མ་རེད་བ། འབྲེལ་བ་རང་ཆགས་ཀྱི་ཡོད་མ་རེད་དགོངས་དག་རེད་བ། ཡིན་ནའི་ད་སང་ཉིན་ཁོ་རང་ལན་བརྒྱབ་པ་ཡིན་ནའི་འདི་ལན་ལ་ངས་ལན་རྒྱག་དགོས་ཡ་འདི་ངས་ཀྱི་ང་རང་ངོས་ནས་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ག་དུས་སུ་འདི་ང་རང་གིས་ག་རེ་ཤེས་པ་འདི་ངས་འདི་ཤོག་གུ་འདི་ལ་བྲིས་རྗེས་ངས་རྣམ་པ་ཚོ་ལ་ཕུལ་གྱི་ཡོད་རེད། འདིའི་སྐོར་ལ་འདི་དང་འབྲེལ་བ་ཡོད་རྒྱུའི་ཐོག་ལ་ག་རེའི་ཐོག་ལ་ཡིན་ནའི་བཀའ་འདྲི་གནང་ཡ་འདི་གནང་ཐུབ་ཀྱི་རེད། ང་ཡིན་ནའི་ལན་རྒྱག་འདི་ངའི་ལས་འགན་ཆགས་ཀྱི་ཡོད་རེད། ངས་ལས་འགན་ལན་རྒྱག་གི་རེད། རེད་བ། འདི་རེད། འདི་ལ་ངས་གལ་མི་འདུག་ནང་གི་གནས་ཚུལ་འདི་གའི་ཚང་མ་ལོ་བཀྲམ་དགོས་བྱུང་ན་དེ་ནས་ང་ཚོ་མི་རེ་ངོ་རེ་ལ་ཡ་བཤད་ཡ་ཡོད་རེད་བ། མི་རེ་ངོ་རེ་ལ་བཤད་ཡ་དེ་ང་ཚོ་མི་སྒེར་གྱི་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་མི་སྒེར་རྐྱང་རྐྱང་གཅིག་གི་མི་ཚེ་སྐོར་བཤད་བསྡད་ཀྱི་ཡིན་པས་ང་ཚོ་སྤྱི་པའི་ལས་དོན་སྒྲུབ་ཀྱི་ཡིན་པས་དེ་བསམ་བཏང་དགོས་ཡ་གནས་ཚུལ་ཆགས་བསྡད་ཡོད་རེད། སྤྱི་པའི་ཆེད་དུ་རེད་ད། ང་རང་ཚོ་སྒེར་ལ་ཕན་ཐོགས་ས་རེད་དམ་ནས་སྐད་ཆ་ང་ཚོ་སྐད་ཆ་དྲིས་ཡོད་མ་རེད། གཅིག་གཅིག་ལ་ང་ཚོ་ཚིག་རང་བེད་སྤྱོད་བཏང་ནས་ང་ཚོ་ག་རེ་ཞིག་ཡོད་སོང་སྤྱི་པའི་ཐོག་ནས་ཕན་ས་རེད་མ་རེད། བོད་མི་མང་ལ་ཕན་ས་རེད་མ་རེད། མ་འོངས་པར་ང་རང་ཚོ་བོད་གཞུང་རེད་བ། ང་རང་ཚོ་བོད་མིའི་སྒྲིག་འཛུགས་ག་རེའི་ཐོག་ལ་ཡིན་ནའི་འདི་ཚང་མ་ལ་ང་རང་ཚོ་ངོས་ནས་རང་ཕན་ཐོགས་ས་རེད་མ་རེད། འདི་བསམ་བློ་བཏང་བསམ་བློ་བཏང་མང་པོ་བཏང་བྱས་མཐའ་མའི་ཐག་གཅོད་ང་ཚོ་འདི་བྱས་རྗེས་ད་རིང་ང་ཚོ་འདུག་སེ་མཐའ་མའི་ཞུ་ཡིན་ཞུ་གི་ཡོད། ག་རེ་ཟེར་དེ་ད་ཅི་ཞུ་བ་འདྲ་བོ་རེད། ང་ཚོ་དམིགས་ཡུལ་ཟེར་གྱི་དམིགས་བསལ་ཡོད་ཐེག་པོ་ཅིག་ཡོད་མ་རེད། ད་རེས་སྲིད་སྐྱོང་གི་ཨི་ལེག་ཤན་འདི་དངོས་གནས་རང་དངོས་གནས་དྲང་གནས་རང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རེད་བ། ད་ཅི་ངས་ཞུ་སྟངས་མ་ཤེས་པ་ཡིན་གྱི་རེད། ཞུ་བའི་ཅིག་བདག་རང་རྒྱག་རུང་ཞིག་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་རང་དགུང་ལོ་16ནས་ད་ལྟ་བར་དུ་འདུག་སྐུ་ལས་བསྐྱོན་རྗེས་ཉིན་མཚན་མེད་པར་སྐུ་ལས་བསྐྱོན་རྗེས་བཞུགས་ཡོད་རེད། འདི་ང་ཚོ་དངོས་གནས་རང་ཧང་སང་ཡ་ཅིག་རེད། ང་རང་ཚོ་ཆེད་དུ། ད་འདི་ཆེད་དུ་ལའོ། ད་འདི་ཡིན་པ་སོང་ཙང་ཅིག་ག་ཚོད་ང་ཚོའི་ངོས་ནས་ང་རང་ངོས་ནས་ཧུར་ཐག་པ་ཐག་བྱས་ཅིག་གལ་ཆེན་པོ་ཞིག་ཆགས་འདུག་ཨ། ག་བ་ཅིག་ཕྱིན་པ་ནས་ག་བ་ཅིག་ཕྱིན་པ་ནས་བོད་པ་ཟིག་ཙམ་ཟེར་བ་ཙམ་གྱིས་ད་རིང་ཉི་མ་འདི་ལ་ཧ་མ་གོ་མཁན་ཡོད་མ་རེད། ངོ་མ་ཤེས་མཁན་ཡོད་མ་རེད། སུ་ལ་ཡིན་ནའི་ག་ས་ཨོ་ག་ས་བོད་པ་བོད་པ་ག་རེ་ཟེར་ཨོ་ཅི་ད་ཅི་ད་ཏཱ་ལའི་བླ་མ་ཏཱ་ལའི་བླ་མ་ཟེར་འདུག་ཨ། ད་འདི་ང་རང་ཚོ་གིས་མ་བརྗེད་པ་བྱེད་དགོས་ཀྱི་ཡོད་རེད། ད་འདི་ད་རིང་ཉི་མ་འདི་ལ་ང་ཚོ་ཡི་མི་དབུ་འདྲ་འདྲ་བོ་ཅིག་ངོ་མ་ཤེས་ཀྱི་སང་ཉིན་ང་ཚོ་མི་དབུ་འདྲ་འདྲ་བོ་ཅིག་དངོས་གནས་གོ་ལོག་ཐེབས་པ་ཡིན་ན་ང་ཚོ་ངོ་ཚ་གི་རེད་བ། ཁོ་རང་རེད་ཅེ་ན་ང་རང་ཚོ་ཡི་སྐུ་ཚབ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཆགས་ཀྱི་ཡོད་རེད། སྲིད་སྐྱོང་སུ་ཆགས་པ་ཡིན་ནའི། གཅིག་ཆགས་ཚར་བ་དེ་ལ་ང་ཚོ་ནག་པོ་མིག་བཙུམ་བྱས་ཁོ་རང་ལ་རྒྱབ་སྐྱོར་རང་བྱས་རེད་མ་གཏོགས་ཁོ་རང་ག་རེ་གསུང་གི་ན་ཁོ་རང་རང་ཡིན་ཟེར་གྱི་ཟེར་རྒྱག་བྱེད་མ་གཏོགས་ཡང་ང་ཚོ་ཁག་གཉིས་ཆགས་དང་ཆོལ་ཁ་ཆོས་ལུགས་ཟེར་མཁན་འདྲ་བོ་དང་ང་རང་ཚོ་ཡང་པར་ཊི་ལོགས་ཀ་ཟེར་མཁན་འདྲ་བོ་དང་འདི་ཆགས་ཅེས་རྩ་བ་དངོས་ནས་ཡོད་མ་རེད། ང་རང་ཚོ་ད་སྲིད་སྐྱོང་ཁོང་སྲིད་སྐྱོང་རང་གི་མིང་ཁྱེར་ང་རང་ཚོ་འདི་རྒྱབ་སྐྱོར་བྱེད་དགོས་ཀྱི་རེད་མ་གཏོགས་ཨོ་སྲིད་སྐྱོང་འདི་མི་འདི་མིང་བོས་ཀྱི་མི་ཁོ་རང་མི་ཁོ་རང་པར་སོ་ནལ་བལྟས་ཀྱི་ང་ཚོ་ཨ་ནི་ཆགས་དགོས་གལ་ཆགས་མི་འདུག་ཨ། འདི་ཡིན་དུས་ང་ལ་ཁོ་རང་དེ་འདྲ་བྱས་ཤིག་ན་ད་རེས་ཉི་མ་འདི་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཁོ་འདྲ་བོ་ཅིག་ན་དངོས་གནས་ཡིན་དུས་ཆགས། ད་འོས་བསྡུ་ལས་ལ་ལ་ག་ལ་ཡ་ཐོབ་ད་ལ་ཡ་འདི་འདྲའི་གསལ་བསྒྲགས་གནང་དགོས་ཡ་དེ་ག་རེ་ཡིན་ན། འདི་ཡག་པོ་འདུག་ག་ས་འདི་ཐོབ་ག་ལ་གསུངས་རེད་བ། འདི་ཐོབ་ག་ལ་མ་རེད་ཟེར་གྱི་ངས་གང་ཅི་ཞུས་ཡིན་པ། འདི་ང་རང་ཚོ་བསམ་བློ་ང་འདྲ་བོ་ཅིག་ནས་བསམ་བློ་མང་པོ་ཞིག་བཏང་ཡིན། རེད་བ། འདི་ག་ས་ཐོན་ན་ཡག་ག་ཡོད་ན་མེད་ན། འདི་ཁྱིམ་ཚང་གི་སྐད་ཆ་ད་རེས་འདི་ཁྱིམ་ཚང་གི་སྐད་ཆ་ནི་གང་ཅི་གསུངས་པ་འདྲ་བོ་རེད། ཁྱིམ་ཚང་སྐོར་ལ་བཀའ་མོལ་ཞུ་ཡ་འདྲ་འདི་ཡོད་རེད་བ། འདི་གོ་སྐབས་གནང་ཡ་མ་རེད། ཁོང་འདི་ནས་ཆོས་ཚོགས་ཕེབས་ཡོད་རེད་གཅིག་ཉི་མ་འདི་ག་རེ་ཟེར་དུས་ག་ལ་འདི་ད་ལོ་20་སྔོན་གྱི་སྐད་ཆ་འདི་ད་རིང་ཉི་མ་འདི་ལ་ཁོང་སྐད་བཏང་རྗེས་ད་ང་ཚོ་ནང་མི་སྐོར་ཏོ་རུ་ལ་སྐད་ཆ་བཤད་ཡ་ཡིན་འདི་གལ་པོ་ཞིག་ལྷག་ཡོད་མ་རེད། ང་ཚོ་སྐད་ཆ་དབྱིན་ཇིའི་ཐོག་ལ་ཡིན་ན་good riddance ཟེར་གྱི་འདུག་ང་རང་སོ་སོ་འདི་ད་སྤྱི་ཚོགས་ཀྱི་ཚོགས་ག་ལ་བ་ད་ཅིག་མི་མང་དཀྱུས་མ་ཅིག་ཡིན་པ་བྱས། ཨེ་འདི་གང་ལ་བོད་མི་ཅིག་ཡིན་པ་བྱས། སང་ཉིན་ཉི་མ་འདི་ལ་ང་རང་ཚོ་སྲིད་སྐྱོང་ཟེར་མཁན་འདི་གལ་ཆེན་པོ་ཡིན་འདི་ཅིག་ད་ང་ཚོ་མི་ཅིག་གདམ་ག་འགྲོ་གི་ཡོད་རེད། འདི་གདམ་ག་འགྲོ་དུས་གང་ལ་ད་ཅིག་ག་རེ་ཞུ་བ་རེད་འདི། འདི་གདམ་ག་འགྲོ་དུས་གང་ལ་ང་རང་ཚོ་མི་གང་བྱུང་མང་བྱུང་ཅིག་བདམས་པ་ཡིན་ན་དངོས་གནས་དཔེ་བསགས་ཡོང་བ་བསམ་བྱས་འདི་སེམས་ལ་ཞེ་པོ་དྲན་སླེབས་ཀྱི་འདི་སེམས་ལ་བསམ་བསྡད་ཀྱི་འདུག་འདི་ངོ་སོང་ན་ད་ད་རེས་འདུག་ཆ་རེད།